ཨ་ནི་ག་འདྲ་སེ་རེད་འདུག་ཟེར་ན། ད་ཁོ་རང་བསྟེན་དགོས་ཀྱི་བླ་མ་དེ་བསྟེན་གི་འདུག་ཨ་ནི་ཅི་སྔ་དྲོ་ནང་པ་ཡིན་མདོག་མདོག་ཨ་ནི་ནངས་གུང་ཡེ་ཤུ་ཡིན་མདོག་མདོག་ཕྱི་དྲོ་ཨ་ནི་ཁ་ཆེ་ཡིན་མདོག་མདོག་གི་བྱེད་གི་མི་འདུག་ཨ། ཁོ་རང་བསྟེན་དགོས་བླ་མ་དེ་བསྟེན། དེ་ནི་ད་གསོ་དགོས་ལང་སོང་མ་དེ་གསོ་དགོས་གྱུར་བ། དེ་འདྲ་ཅིག་འཇང་ཏིང་གོ་ཏིང་འདྲ་ཅིག་སོ་སོ་གི་དོན་དག་སོ་སོ་སྒྲུབ་འགྲོ་འདུག་གི་འདུག་མ་གཏོགས་སྤྱི་ཚོགས་ནང་ལོགས་ཡ། ཨ་ནི་བཏང་རྗེས་བཏང་སྐད་ཆ་བཤད་ན་རེད། བཀའ་སློབ་གནང་ན་རེད་ཅིག་ཚད་བརྒལ་བའི་གི་བཀའ་གནང་བཞག་པ་གི་གོ་མ་མྱོང་ད། ལྷག་པར་དུ་གོང་ས་མཆོག་ལ་ཁ་གཏོང་པ་རེད་ཟེར་ཡ་འདྲ་བོ་དང་གི་གོ་མྱོང་མེད། དེ་དང་དེ་འདྲའི་གི་ཅིག་ཆོས་བརྒྱུད་ཁག་ཕན་ཚུན་ལ་ཡ་གངས་ཅན་བླ་མ་གི་ཁ་གཏོང་བཞག་རེད་ཟེར་ཡ་འདྲ་བོ་དེ་འདྲ་རྩ་ནས་གོ་མྱོང་མེད། དེ་ཚོ་རིགས་དེ་ཁོ་ང་རང་ཚོ་དྲང་པོ་བཤད་ཡ་ཡིན་ན་ཁོ་ཡག་པོ་འདྲ་ཞིག་འདུག་བསམ་བྱུང་། དེ་འདྲ་སོང་ཙང་དེ་ནི་ད་ཁོ་རང་གིས་ཅིག་གངས་ཅན་བླ་མ་གི་ལྟ་གྲུབ་དེ་འདྲ་བོ་ཅིག་བཤད་ཡ་ཡིན་ན་ཤ་གི་ནད་མ་དེ་ནང་ལ་ཏག་ཏག་འདྲ་བོ་ཅིག་སྐྱེས་ཡོད་རེད་བ་ད། ཨ་ནི་ཁོ་རང་ཅིག་བླ་མ་ཡིན་ན་བསྟེན་ས་གཅིག་ལ་བསྟེན། ཨ་ནི་ག་རེ་ཡུལ་ལྷ་གི་བདག་ཡིན་ན་ལ་བསྟེན་ས་གཅིག་ལ་བསྟེན། ཁོ་རང་གི་ལངས་ཕྱོགས་དེ་གཙང་མ་གཙང་རྐྱང་བྱས་ནས་འགྲོ་ཤག་རེད་བ། དེ་ངས་ཡག་པོ་འདྲ་ཞིག་མཐོང་སོང་དངོས་འབྲེལ། ཨ་ནི་སྤྱི་ཚོགས་སྒང་བསྡད་པའི་རིང་ལ་ཡ་ཆོས་བརྒྱུད་གཞན་པ་ལ་ཁ་གཏོང་བསྡད་མཁན་འདྲ་བོ། བླ་མ་གཞན་པ་ལ་བཟོད་བསྲན་བྱས་བསྡད་མཁན་འདྲ་བོ་དང་། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏོང་བསྡད་མཁན་དེ་འདྲ་རྩ་བ་ནས་གོ་ཡ་ཚོར་ཡ་མི་འདུག་ད་གངས་ཅན་བླ་མ་དེ་འདྲ་བྱས་པ་རེད་ཟེར་མཁན་གོ་མྱོང་མེད། ད་ཡིན་ནའི་ཁོ་རང་གིས་ཅིག་སྲུང་མ་བསྟེན་ནས་ཅིག་བཟོས་དེར་ཡ། ཅིག་འགྲོ་བསྡད་ཡ་ཅིག་ད་ཁོ་རང་དངོས་སུ་དོད་པོ་འདྲ་བོ་ཅིག་རེད་མ་གཏོགས་དངོས་སུ་མ་ཐོན་ནས་རྒྱལ་བ་རིན་པོ་ཆེར་ཁ་གཏོང་རེད་ཟེར་གི་གོ་མྱོང་མེད། ལྷག་པར་དུ་རྒྱ་ནག་ལ་ཡ་ཁོ་རང་ད་རྒྱ་ནག་ལ་ཡ་དུས་ཆེན་དེ་འདྲ་མང་པོ་ཡོད་དུས་ཕེབས་ཀྱི་ཡོད་ས་རེད་བ། བྱས་ཙང་ཨ་ནི་དེ་འདྲ་ཕེབས་དུས་ལ་ཡ་ད་དེ་ཁོ་རང་ཆ་ལ་ཡ་ད་བོད་རིགས་སྤུན་ཟླ་མང་པོ་ཅིག་ཕེབས་ཀྱི་ཡོད་རེད་བ། དེ་ཚོ་ག་ལ་ཅིག་གངས་ཅན་བླ་མ་ག་རེ་བཤད་ཀྱི་འདུག་བཙན་བྱོལ་གཞུང་དང་གོང་ས་མཆོག་ལ་ཁ་འདྲ་བཏང་གི་འདུག་ཟེར། བཏང་གི་མི་འདུག་གང་སྐོར་ཅིག་ཆབ་སྲིད་སྐད་ཆ་གང་སྐོར་ཅིག་བཤད་ཀྱི་མི་འདུག་ཟེར་ངེས། ང་དེ་འདྲ་མི་ཐུག་ནོ་ཡོད་རེད་བ། གང་སྐོར་ཅིག་བཤད་ཀྱི་མི་འདུག་ས་ཁོ་རང་གིས་ཅིག་བཤད་དགོས་ཆུ་དྲོན་པོ་དང་དགོན་པ་ནང་ནང་མཆོད་མཇལ་འདྲ་འགྲོ། དེ་བ་སྐྱོ་པོ་དེ་ཚོ་ལ་དངུལ་འདྲ་ཕུལ་དེ་འདྲ་བྱས་བསྡད་ཅིག་རེད་མ་གཏོགས། ཨོ་ད་ཅིག་བཙན་བྱོལ་གཞུང་ལ་ཁ་གཏོང་གི་མི་འདུག་ལ། དེ་ནི་ཅིག་དེ་བྱེད་ཀྱི་མི་འདུག་ས། གོང་ས་མཆོག་ལ་ཁ་བཏང་གི་མི་འདུག་ས། ཨ་ནི་ད་ཅིག་ཕ་གི་ལ་ཡ་རྒྱ་ནག་གཞུང་གིས་ཅིག་ངོས་འཛིན་བྱས་བཞག་པའི་པཎ་ཆེན་རིན་པོ་ཆེ་ལ་ནི་མཇལ་ཁ་བཅར། དེ་ཚོ་ནི་བྱེད་ཀྱི་འདུག་ས། ད་ཁོ་རང་ཁོ་རང་ཡ་གཙང་གི་གཙང་པ་གི་ཅིག་ཤ་ཤེད་ཟེར་ན་རེད། དབུས་གཙང་གི་ཁོ་རང་གི་འགྲོ་སྟངས་ཅིག་རེད་ཤག་ཟེར་ངེས། ཨོ་དེ་འདྲ་འདྲ་པོ་ཡོད་རེད། ད་བཤད་སྟངས་འདྲ་པོ། ཨ་ནི་གངས་ཅན་བླ་མ་གི་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་བརྒྱབ་པ་རེད་ཟེར་གྱི་གོ་ཡ་གང་ཡོད་མ་རེད། དེ་ནས་ཁོ་རང་བླ་མ་སྣང་ཆུང་ཅིག་རེད། བླ་མ་རྣམ་པ་སྣང་ཆུང་ཅིག་རེད་ཟེར་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་དེ་ང་རང་ཚོ་ལུང་པ་ཚོ་གི་ཤེས་དགོས་རེད། སྤྱི་ཚོགས་ནང་ལ་དབུས་གཙང་མེད་ཟེར་ན་མགོ་བདེ་པོ་རེད། ག་པར་ཡིན་ན་བསྒྱུར་དགོས་རེད་ཟེར་འདྲ་པོ་ཞིག་ཤེས་དགོས་རེད། གངས་ཅན་བླ་མ་འདྲ་ཞིག་འདི་འགྲོ་གི་མི་འདུག་ད་ཁོ་རང་གི་དངོས་འབྲེལ་བསྟེན་དགོས་ཡ་དང་ཅིག་གསོ་དགོས་ཡ་འདྲ་པོ་ད་དེ་ཚོ་ད་ལྟ་བསྟེན་ནས་ཁོ་རང་ཅིག་ད་ཤ་གི་ནད་མ་དེ་ནང་ལ་ཏག་ཏག་ཅིག་བསྡད་རེད་བ། ཨོ་དེ་ཚོ་ཡག་པོ་འདྲ་ཞིག་མཐོང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཅིག་ཁོ་རང་གི་སྤྱི་ཚོགས་ལ་ཞབས་ཕྱི་ག་ལ་གང་འཚམ་ཅིག་ཞུ་བ་རེད། དངོས་འབྲེལ་དྲང་འབྲེལ་རེད། ད་ས་སྟེང་དེ་ག་ལ་བསྡད་དུས་ཞབས་ཕྱི་ག་ལ་གང་འཚམ་ཞུ་བ་རེད། གང་ལྟར་ཕན་ཐོགས་ཡོད་ན་རེད། ཐོགས་མེད་ན་རེད། ད་ལྟ་ནུབ་ཕྱོགས་ཀྱི་ཨི་ཊ་ལི་གི་ད་ས་ཆ་ལ་ཡ་ཁོ་རང་གི་དགའ་ལྡན་ག་རེ་ཟེར་ཁྲི་སྒྲོལ་གླིང་ཟེར་ཅིག་རྒྱ་ཅིག་དེ་གི་ཅིག་དགོན་པ་དེ། ནི་དགོན་པ་དེ་མ་འོངས་པ་ལ་ཡ་ད་ང་རང་ཚོ་བོད་མི་རིགས་ཀྱི་ཅིག་དགོན་པ་འདྲ་བོ་ཅིག་ཆགས་འདུག་གོ་ར། དེ་ནི་གི་ཆོས་དེ་ཚོ་ཅིག་ང་ཚོ་བོད་མི་རིགས་ཀྱི་ཅིག་མཛད་པ་འཕྲིན་ལས་ཀྱི་ཐོག་ནས་ཨོ་བསླབ་བྱ་ཡོད་དུས་མ་འོངས་པ་དེ་བོད་པ་དགོན་པ་འདྲ་བོ་ཅིག་ཆགས་བྱས་ཅིག་ནུབ་ཕྱོགས་པ་ནང་ལ་དགོན་པ་དེ་འདྲ་ཡོད་པ་དེ་ཚོ་ཡག་པོ་འདྲ་ཞིག་མཐོང་གི་ཡོད་ཟེར་ནས། ཨོ་དེ་འདྲ་ཞིག་ཞུ་སྙིང་བྲོ་སོང་། དེ་ནས་རྣམ་པ་ཚོ་ལ་སྐད་ཆ་འདི་མང་སོང་། ཨ་ནི་བཀྲ་ཤིས་བདེ་ལེགས།